ད་དེའི་གཞུག་གུ་དེ། གཉིས་པ། བདག་གཞན་བརྗེ་བའི་ཕན་ཡོན་དང་མ་བརྗེས་པའི་ཉེས་དམིགས་བསམས་ཏེ་དེ་བསྒོམ་པ་ལ་སྤྲོ་བ་བསྐྱེད་པ་ནི། འཕགས་པ་ཀླུ་སྒྲུབ་ཀྱི་བྱང་ཆུབ་སེམས་འགྲེལ་ལས། འཇིག་རྟེན་བདེ་འགྲོ་ངན་འགྲོ་ཡི། འདོད་དང་མི་འདོད་འབྲས་བུ་དེ། སེམས་ཅན་རྣམས་ལ་ཕན་པ་དང་། གནོད་པ་ལས་ནི་འབྱུང་བར་འགྱུར། ཞེས་དང་། འདི་ཡག་པོ་ཞེ་པོ་འདུག་བ། སེམས་ཅན་རྣམས་ལ་ཆགས་བྲལ་བ། འདི་ཆགས་ཟེར་དེ་བརྩེ་བ་རེད། བྱམས་བརྩེ། བྱམས་བརྩེ། འདོད་ཆགས་ཀྱི་ཆགས་དེ་མ་རེད། བྱམས་བརྩེ་ལ་ཡང་ཆགས་པའི་མིང་བཏགས་ཡ་དེ་རེད། སེམས་ཅན་རྣམས་ལ་ཆགས་བྲལ་བ་ཟེར་དུས་བྱམས་བརྩེ་དང་བྲལ་བ། བྱམས་བརྩེ་དང་བྲལ་བ་དེ་སྡུག་ཅག་རེད་བ། སེམས་ཅན་ལ་བྱམས་བརྩེ་བྱེད་དགོས་རེད་བ། བྱམས་བརྩེ་དང་ཁ་བྲལ་བ་དེ་སྡུག་ཅག་ཡིན་ཙང་དུག་བཞིན་འབད་པས་སྤང་བར་བྱ་གསུངས་རེད། སྤང་བར་བྱ། ཉན་ཐོས་རྣམས་ནི་ཆགས་བྲལ་བས་ཟེར་དུས། ཉན་ཐོས་དང་རང་རྒྱལ་དེ་ཚོ་དཔེ་དངོས་གནས་དྲང་གནས་ཀྱི་དཔེ། ད་ལྟ་ང་རང་ཚོ་འདི་ཤྲི་ལང་ཀ་དང་དེ་ནས་ང་རང་ཚོ་ཐའི་ལེན་དང་དེ་བ་ལ་འདུག་བ། དངོས་གནས་དྲང་གནས་སྡིག་སྤོང་དགེ་སྒྲུབ་ཀྱི་བསླབ་པ་གསུམ་གྱི་ཉམས་ལེན་བྱས་ནས་ཧ་ལས་པའི་གི་ཡག་པོ་དང་ཡོད་རེད་དེ། གཞན་སེམས་ཅན་ལ་དམིགས་ནས་བྱམས་པ་ཆེན་པོ་དང་སྙིང་རྗེ་ཆེན་པོ་དེ་འདྲའི་གི་ཉམས་ལེན་དེ་གནང་གི་མེད་ཙང་། ཉན་ཐོས་རྣམས་ནི་ཆགས་བྲལ་བས་ཞེས་པའི་ཆགས་པ་དེ་གོང་གི་ཆགས་པ། སེམས་ཅན་ལ་ཡང་བྱམས་དང་བརྩེ་བའི་ཆགས་པ། དེ་འདྲས་དང་ཁ་བྲལ་བ་ཡིན་ཙང་། བྱང་ཆུབ་དམན་པ་ཐོབ་མིན་ནམ་ཟེར་དུས། བྱང་ཆུབ་དམན་པ་ཟེར་དེ་ཉན་རང་གི་བྱང་ཆུབ་ཐེག་དམན་གྱི་བྱང་ཆུབ་བྱས། བྱང་ཆུབ་དམན་པ་མ་ཡིན་པ་བྱང་ཆུབ་ཆེན་པོ་ཟེར་ལབ་པ་ཡིན་ན་སངས་རྒྱས། བྱས་ཙང་སངས་རྒྱས་ཀྱི་གོ་འཕང་མ་ཐོབ་པ། ཉན་ཐོས་དང་རང་རྒྱལ་གྱི་ཐེག་དམན་གྱི་ཨ་ནི་དགྲ་བཅོམ་པ་བྱང་ཆུབ་ཐོབ་ཡ་འདི་ག་རེ་བྱས་པ་རེད་ལབ་ན། བྱམས་པ་ཆེན་པོ་སྙིང་རྗེ་ཆེན་པོ་དེ་ཉམས་ལེན་མ་བྱས་པ་རེད། བསླབ་པ་གསུམ་ཉམས་ལེན་བྱས་ཙང་བྱང་ཆུབ་དམན་པ་དེ་ཐོབ་རེད། ཡིན་ནའི་བྱང་ཆུབ་ཆེན་པོ་སངས་རྒྱས་ཐོབ་མི་འདུག་བ། འོ་ད་དེ་རེད། ཉན་ཐོས་རྣམས་ནི་ཆགས་བྲལ་བས། བྱང་ཆུབ་དམན་པ་ཐོབ་མིན་ནམ། སེམས་ཅན་ཡོངས་སུ་མ་དོར་བས། རྫོགས་སངས་རྒྱས་ཀྱི་བྱང་ཆུབ་ཐོབ། དེ་ལྟར་ཕན་དང་མི་ཕན་པའི་འབྲས་བུ་འབྱུང་བར་དཔྱད་པ་ན། དེ་དག་སྐད་ཅིག་གཅིག་ཀྱང་ནི། རང་དོན་ཆགས་ཞེན་ཇི་ལྟར་གནས། དེ་འདྲ་ཡིན་ཙང་རང་གཅེས་འཛིན་གྱི་ཉེས་དམིགས་དང་གཞན་གཅེས་འཛིན་གྱི་ཕན་ཡོན་གཉིས་བསམ་བློ་ཡག་པོ་བཏང་ཡོང་དུས་རང་གཅེས་འཛིན་བྱས་པ་དེ་འགྲིག་མི་འདུག་གསུངས་ཡིན་པ་རེད། རང་དོན་ཆགས་ཞེན་ཇི་ལྟར་གནས་ཞེས་གསུངས་ཤིང་། དེ་ལ་བརྟེན་ནས་ཞི་བ་ལྷའི་སྤྱོད་འཇུག་ལས་ཀྱང་། གང་ཞིག་བདག་དང་གཞན་རྣམས་ནི། མྱུར་དུ་བསྐྱབ་པར་འདོད་པ་དེས། བདག་དང་གཞན་དུ་བརྗེ་བྱ་བ། གསང་བའི་དམ་པ་སྤྱད་པར་བྱ། ཞེས་དང་། འཇིག་རྟེན་བདེ་བ་ཇི་སྙེད་པ། དེ་ཀུན་གཞན་བདེ་འདོད་ལས་བྱུང་། འཇིག་རྟེན་སྡུག་བསྔལ་ཇི་སྙེད་པ། དེ་ཀུན་རང་བདེ་འདོད་ལས་བྱུང་། མང་དུ་བཤད་དང་ཅིག་ཤོས་ཀུན། བྱིས་པ་རང་གི་དོན་བྱེད་དང་། ཐུབ་པ་གཞན་གྱི་དོན་མཛད་པ། འདི་གཉིས་ཀྱི་ནི་ཁྱད་པར་ལྟོས། བདག་བདེ་གཞན་གྱི་སྡུག་བསྔལ་དག། ཡང་དག་བརྗེ་བར་མ་བྱས་ན། སངས་རྒྱས་ཉིད་དུ་མི་འགྲུབ་ཅིང་། འཁོར་བ་ན་ཡང་བདེ་བ་མེད། འཇིག་རྟེན་ཕ་རོལ་ཕར་ཕྱོགས་ཀྱི། བྲན་གཡོག་ལས་མི་བྱེད་པ་དང་། རྗེ་དཔོན་རྔན་པ་མི་སྟེར་བས། ཚེ་འདིའི་དོན་ཡང་འགྲུབ་མི་འགྱུར། མཐོང་དང་མ་མཐོང་བདེ་འགྲོ་བའི། ཕུན་སུམ་བདེ་སྐྱིད་ཡོངས་བོར་ཞིང་། གཞན་ལ་སྡུག་བསྔལ་བྱེད་པའི་རྒྱུ། རྨོངས་པས་སྡུག་བསྔལ་མི་བཟད་ལེན། ཞེས་དང་ཞེས། ད་འདི་ནས་འདི་ཚོ་བྲིས་ཏེ་སྤྱོད་འཇུག་ནང་ལ་ཡོད་རེད། ད་ལྟ་གཤམ་ལ་ཡང་ཡོང་གི་རེད་ལ། མ་འོངས་པ་སྤྱོད་འཇུག་ཁྲིད་དུས་ཡང་ཡོང་གི་རེད། ད་རྗེ་རིན་པོ་ཆེ་གིས་འདི་ཁ་ཐུག་དེ་ལ་ཡང་སེམས་ལ་ཟུག་པོ་ཅིག་གསུངས་འདུག་བ་སྟེ། ཞེས་དང་ཟེར་རྟགས་ཅིག་བསྐྱོན། ད་དེ་གཞུག་གུ་རྗེ་རིན་པོ་ཆེ་ཡིས་ཀྱང་། གང་ཟག་གཞན་ཕལ་མོ་ཆེའི་སྙིང་ཐག་པ་ནས་རྗེས་སུ་ཡི་རང་བ་ཙམ་ཡང་བྱ་བར་དཀའ་ལ། འཇིག་རྟེན་ཐམས་ཅད་དང་མི་མཐུན་པའི་གཏམ་གྱི་གཞིར་གྱུར་པ། བདག་པས་གཞན་གཅེས་པའི་བྱང་ཆུབ་ཀྱི་སེམས་དང་གསུངས་རེད། བྱས་ཙང་ཀ་དངོས་གནས་དྲང་གནས་རེད་འདུག་བ། བདག་པས་གཞན་གཅེས་པའི་བྱང་ཆུབ་ཀྱི་སེམས་ཟེར་སྦྱོར་བ། བདག་པས་གཞན་གཅེས་པའི་བྱང་ཆུབ་ཀྱི་སེམས་ཟེར་ཡ་དེ། དངོས་གནས་དྲང་གནས་ཀྱི་མི་དཔེ་བསོད་ནམས་ཡོད་པ། ཐེག་ཆེན་གྱི་བླ་མ་མཇལ། ཐེག་པ་ཆེན་པོའི་ཆོས་ལ་ཡང་བག་ཆགས་ཡོད་པ། ཐེག་པ་ཆེན་པོའི་ཆོས་ལ་ཐོས་བསམ་བྱེད་བྱེད་བྱེད་ཡོང་དུས་ཨ་ནི་གཞི་ནས་འདི་བདེན་པ་རེད་ཤག་འདི་དངོས་གནས་དྲང་གནས་ཀྱི་རྩ་ཆེན་པོ་རེད་ཟེར་གྱི་ཚོར་གྱི་ཡོད། དེ་མ་གཏོགས་འཇིག་རྟེན་ནང་ལ་འཛམ་བུ་གླིང་འདིས་མཚོན་པའི་འཇིག་རྟེན་གྱི་ཁམས་དེ་ནང་ལ་མི་98% 99 གིས་བསམ་བློ་ག་རེ་འཁོར་གྱི་ཡོད་རེད་ལབ་ན་དེ། རྗེ་རིན་པོ་ཆེས་ཀྱང་། གང་ཟག་གཞན་ཕལ་མོ་ཆེ་ཡིས། སྙིང་ཐག་པ་ནས་རྗེས་སུ་ཡི་རང་བ་ཙམ་ཡང་བྱ་བར་དཀའ་བ་གསུངས་ལོ། ད་བདག་པས་གཞན་གཅེས་པའི་བྱང་ཆུབ་ཀྱི་སེམས་ཉམས་ལེན་བྱེད་ཡ་ཕར་བཞག་རྗེས་སུ་ཡི་རང་ཡང་སྐྱེ་གི་མ་རེད་ལབ་རེད། དེ་ད་ཆོ་མེད་སྐྱོ་རེད། སུས་བྱེད་ཀྱི་རེད། དེ་ཐུབ་ཡ་ཡོད་མ་རེད་ཟེར་བྱས་ནས་ད་འདི་འདྲ་བྱེད་ཀྱི་ཡོད་རེད་ལབ་རེད། རེད་སོང་བ། དེ་འདྲ་རེད་འདུག་བ། ད་ཆོས་དེ་དཀའ་ལས་ཁག་པོ་ཡོད་པ་དེ། བྱས་ཙང་འདི་བཟོས་དུས་ང་རང་ཚོ་འཛམ་བུ་གླིང་འདི་ནང་གི་ག་ས། འཇིག་རྟེན་གྱི་ཁམས་འདི་ནང་གི་སེམས་ཅན་98%ཀྱིས་ཨ་ནི་བས་ཁག་པོ་བརྩིས་བསྡད་ཡ་དེ་ང་ཚོ་གི་ངོས་ནས་རྗེས་སུ་ཡི་རང་བྱས་ནས་ཤུགས་ཅིག་རྒྱག་བསྡད་ཡོད་རེད་ད། བྱས་ཙང་ཀ་བོད་ག་རེ་ཟ། འཕགས་པ་སྤྱན་རས་གཟིགས་ཀྱི་གདུལ་ཞིང་དུ་གཏོགས་པའི་བོད་གངས་ཅན་པ་དང་ཧི་མ་ལ་ཡའི་རི་རྒྱུད་ཀྱི་ཐེག་ཆེན་གྱི་མི་མང་འདི་ཚོ་གྲས་དེ་བལྟས་པོའི་ནང་ནས་གཟུགས་བཟང་རེད་ཟེར་ཏེ་དེ་རེད། འདྲ་འདྲའི་ནང་ནས་མི་འདྲ་བ་རེད་ད། སྤོབས་པ་སྐྱེ་འོས་པ་ཞིག་རེད་ད། དངོས་གནས་དྲང་གནས་ཅིག་ཐུགས་ལ་ཉར་རེད་སོང་བ། འགྲོ་བ་སེམས་ཅན་98%ཀྱི་བསམ་བློ་ནང་ལ་འཁོར་མ་ཐུབ་པ་རྗེས་སུ་ཡི་རང་བྱེད་མ་ཐུབ་ཡ་ཅིག་ང་ཚོས་བྱེད་བསྡད་ཡོད་ད། དངོས་གནས་དྲང་གནས། འོ་ད་དེ་རེད་ཤག་དེ་གསུངས་འདུག་བ། གང་ཟག་གཞན་ཕལ་མོ་ཆེ་ཡི་སྙིང་ཐག་པ་ནས་རྗེས་སུ་ཡི་རང་བ་ཙམ་ཡང་བྱ་བར་དཀའ་ལ་ཟེར་འདི་བྱས། འཇིག་རྟེན་ཐམས་ཅད་དང་མི་མཐུན་པའི་གཏམ་གྱི་གཞིར་གྱུར་པ། འཇིག་རྟེན་སྤྱི་ཡོངས་ལ་བདག་པས་གཞན་གཅེས་ཕར་བཞག་གཞན་ལས་བདག་གཅེས་པ་དེ་བྱེད་དགོས་རེད་ལབ་ཀྱི་རེད་བ། གཞན་གཡུག་ཤོག་ད་སོ་སོའི་གི་དོན་དག་རང་འགྲུབ་ནས་བསྡད་ན་དགའ་གི་རེད་ཟེར། ད་གཞན་ག་རེ་བྱེད་ན་བྱེད། གཞན་ལ་ཡ་སྡུག་བསྔལ་བྱུང་ན་ཡང་བྱུང་། བདེ་བ་བྱུང་ན་ཡང་བྱུང་། དེ་ཁོ་རང་ཚོ་ཁོ་རང་ཚོ་གི་ལས་འགན་རེད། དེ་ལ་ཇུས་གཏོགས་རྩ་བ་ཉིད་ནས་མ་བྱེད། ཁྱོད་རང་ཁྱོད་རང་གི་དོན་དག་ཁྱོད་རང་ཁྱོད་རང་གི་ནང་མིའི་དོན་དག་ཁྱེད་རང་ཁྱེད་རང་གི་ཕ་མ་བུ་ཕྲུག་འདི་རྐྱང་རྐྱང་བསམ་བློ་གཏོང་ལབ་ཀྱི་རེད་བ། རེད་བ། བྱས་ཙང་ཀ་འདི་ཡིན་དུས་དེ། འཇིག་རྟེན་ཐམས་ཅད་དང་མི་མཐུན་ཟེར་ད། བདག་པས་གཞན་གཅེས་པའི་བྱང་ཆུབ་ཀྱི་སེམས་སྒོམ་དགོས་རེད་ཟེར་གྱི་གཏམ་སྐད་ཆ་དེ་དང་སྒོམ་དགོས་རེད་ཟེར་གྱི་ལས་ཀ་དེ་འཇིག་རྟེན་98%དང་མ་མཐུན་པ་ཅིག་གི་ཨ་ནི་བསམ་བློ་ཅིག་རེད་ལབ་ད། རེད་བ། འཇིག་རྟེན་ཐམས་ཅད་དང་མི་མཐུན་པའི་གཏམ་གྱི་གཞིར་གྱུར་པ། བདག་པས་གཞན་གཅེས་པའི་བྱང་ཆུབ་ཀྱི་སེམས་དང་། དེ་ཡིས་ཀུན་ཏུ་དྲངས་པའི་རྒྱལ་སྲས་ཀྱི་སྤྱོད་པ་རླབས་ཆེ་བ་རྣམས་ལ། ཞེ་པོ་རེད་ཤག་དངོས་གནས་དྲང་གནས། བྱས་ཙང་ཀ། སྔོན་མ་ང་ལ་ལྷ་གཅིག་གིས་ཟེར་བ་ནང་བཞིན་རེད། གང་ཞིག་གསེར་གྱི་རི་ལ་བརྟེན་བྱས་ན། དེ་ཡི་འདབ་ཆགས་ཐམས་ཅད་གསེར་དུ་འགྱུར། གང་ཞིག་དུག་གི་རི་ལ་བརྟེན་བྱས་ན། དེ་ཡི་འདབ་ཆགས་ཐམས་ཅད་དུག་ཏུ་འགྱུར་གསུངས་པ་ནང་བཞིན། མི་ཚེ་ནང་ལ་གྲོགས་པོ་དང་ལམ་སྟོན་པ་བཟང་ངན་ལ་ཞེ་པོ་རག་ལས་ཀྱི་འདུག་བ། གྲོགས་པོ་བཟང་པོ་གཅིག་དང་ལམ་སྟོན་པ་བཟང་པོ། དགེ་རྒན་བཟང་པོ། བླ་མ་བཟང་པོ་གཅིག་འཕྲད་ན། བླ་མ་བཟང་པོ་དེ་དང་དེ་གི་བསམ་བློ་གཏོང་སྟངས་དང་བྱེད་སྟངས་དེ་རང་ལ་གོས་ནས་སོ་སོ་ཡང་དེ་ནང་བཞིན་ཆགས་འགྲོ་གི་འདུག་སོ་སོའི་མི་ཚེ་ནང་ལ་ཡང་གྲོགས་པོ་ངན་པ། ཨ་ནི་གཅིག་གི་ལམ་སྟོན་པ་ངན་པ། ཨ་ནི་གཅིག་གི་མི་དགེ་བའི་བཤེས་གཉེན་སྡིག་གྲོགས་འདྲ་པོ་དེ་འདྲ་འཕྲད་སོང་ན། ཁོའི་བསམ་བློ་གཏོང་སྟངས་དང་བྱེད་སྟངས་དེ་གོས་ནས་ཨ་ནི་ཁོ་རང་ནང་བཞིན་ཆགས་འགྲོ་གི་འདུག་བ། བྱས་ཙང་འདི་འདྲའི་བསམ་བཏང་དུས་ང་རང་ཚོའི་མི་ཚེ་ནང་ལ་བླ་མ་བཟང་པོ། བླ་མ་སྤྱན་རས་གཟིགས་སྐུ་ཞབས་ལོན་པ་དེ་འདྲ་འདྲ་བོ་ཅིག་ཨ་ནི་དེ་ནང་བཞིན་གྱི་ད་ང་རང་ལ་ཆ་བཞག་ན་སྐྱབས་རྗེ་བློ་ཆོས་རིན་པོ་ཆེ་ཧ་ལས་པ་ཡོད་རེད་ད། བོད་ཀྱི་ལྷ་རམས་པའི་དགེ་བཤེས་ཨང་ཀི་དང་པོའི་དང་པོ་རེད་བ། ཨ་མོ། དེའི་སྐུ་གོང་མ་འདི་ད་བཀའ་འགྱུར་ཀློག་ལ་ཡོད་མཁན་རེད་བ། ད་དེ་ནང་བཞིན་གྱི་རྒན་དམ་པ་བློ་བཟང་རྒྱ་མཚོ་མཆོག་བསྟན་བཅོས་བརྒྱད་རེ་དགུ་རེ་ཅིག་བརྩམས་ཡོད་རེད། དེ་ནང་གཟིགས་དང་ཁོང་གི་ཡོན་ཏན་ག་ཚོད་ཡོད་མེད་དེ་དེ་ནས་ཧ་གོ་རེད་བ། ཧ་ལས་པ་ཡོད་རེད། ང་ལ་ཡང་བློ་སྦྱོང་གི་ཆོས་འདི་ཁོང་གིས་ཁྲིད་ནས་ཞེ་པོ་ཅིག་བསམ་བློ་འགྱུར་སོང་ད། སྐུ་དྲིན་ཆེན་པོ་རེད། ཨོ་ད་དེ་འདྲའི་འདྲ་བོ་ཨ་ནི་དགེ་བའི་བཤེས་གཉེན་ཆེན་པོ་རྒན་དམ་ཆོས་རྒྱལ་མཚན་དཔལ་བཟང་པོ། ཨ་ད་དེ་འདྲའི་འདྲ་བོ་དེ་ཚོ་བླ་མ་མཇལ་བ་དེ་གིས་ད་ང་ད་ཞེ་པོ་ཅིག་གི་མི་ཚེ་འདི་ནང་ལ། ད་དོན་དག་མདོར་བསྡུས་ན་སོ་སོའི་འཇོན་ཐང་བཅས་ཡོད་པ། བླ་མ་དེ་ཚོ་རང་གི་སྐུ་གསུང་ཐུགས་ཀྱི་ཡོན་ཏན་དང་བྱིན་རླབས་ཀྱིས་ད་ང་ཡག་འདུག་ས་བྱས་ནས་འཐེན་ནས་ད་ད་ལྟ་སེམས་ཅན་ལ་ཕན་བཏགས་མཁན་འདྲ་ཆགས་པ་རེད་བ་ད། སྐྱབས་སུ་མཆི། ངས་ཚོགས་ཞིང་ནང་ལ་རྟག་སྒོམ་གྱི་ཡོད་ཅེས་འཆད་ཀྱི་མེད་ད། དགེ་བའི་བཤེས་གཉེན་ལ་དབྱེ་བ་ཕྱེ་གི་མེད་ད། གཅིག་གིས་མིང་གྲགས་ཆེ་ཆུང་དང་གཏམ་ཆེ་ཆུང་གི། པ་དེ་ཉམ་ཆུང་ཚུལ་མཐུན་བྱས་ནས་རང་ལ་བརྩེ་བའི་ཐོག་ནས་བསྐྱངས་མཁན་རྒན་དམ་པ་དང་རྒན་དམ་ཆོས་རྒྱལ་མཚན་ཟེར་དུས་པའི་སྤྱི་གཙུག་སྒང་ལ་བཀུར་དགོས་ཡོད་རྟག་པ། སྐྱབས་སུ་མཆི། ད་དེ་ཞེ་པོ་རེད་ད། ཨ་ན་ཅི། ཞེ་པོ་རེད་ཤག་རྗེ་རིན་པོ་ཆེས་ཀྱང་གང་ཟག་གཞན་ཕལ་མོ་ཆེའི་སྙིང་ཐག་པ་ནས་རྗེས་སུ་ཡི་རང་བ་ཙམ་ཡང་བྱ་བར་དཀའ་ལ། འཇིག་རྟེན་ཐམས་ཅད་དང་མི་མཐུན་པའི་གཏམ་གྱི་གཞིར་གྱུར་པ་བདག་པས་གཞན་གཅེས་པའི་བྱང་ཆུབ་ཀྱི་སེམས་དང་དེ་ཡིས་ཀུན་ནས་དྲངས་པའི་རྒྱལ་སྲས་ཀྱི་སྤྱོད་པ་རླབས་ཆེ་བ་རྣམས་ལ་བསླབ་པ་ལ་བརྟེན་ནས། རྨད་དུ་བྱུང་བའི་གོ་འཕང་མཆོག་བརྙེས་པས། བྱས་ཙང་ཀ། མི་གིས་གཡུག་བཞག་ཡ་གལ་ཆུང་བརྩི་ཡ་དེ་ལ་སོ་སོའི་གལ་ཆེན་དོན་ཆེན་བརྩིས་ནས་ཉམས་ལེན་བྱེད་ཡོང་དུས་ཐོབ་ཡ་དེ་ཡང་སངས་རྒྱས་ཟེར་མཁན་ཅིག་ཐོབ་དགོས་རེད། མི་98%ཀྱི་བྱེད་སྟངས་བསམ་བློ་གཏོང་སྟངས་བྱེད་སྟངས་རང་གཅེས་འཛིན་རྐྱང་རྐྱང་ངང་ལ་ཕྱིན་པ་ཡིན་པ་ཡིན་ན། ཨ་ལས་ཐམས་ཅད་མཁྱེན་པ་ཕར་བཞག་ཐར་པ་ཡང་ཐོབ་ཁག་པོ་ཞེ་པོ་རེད། མི་98 97དེ་ཚོ་མང་ཆེ་བ་ད་བསམ་རྒྱུ་ཉོན་མོངས་དང་བྱ་རྒྱུ་སྡིག་པ། འོ་དེ་འདྲ་ཅིག་སྒང་ལ་འགྲོ་བསྡད་ཀྱི་ཡོད་རེད་པ་ད། བྱས་ཙང་ང་ཚོ་ཡང་སྐྱེ་བ་འབུམ་ཕྲག་མང་པོ་ནས་དེ་ལ་འགྲོ་ཚར་ད། ད་ལན་མི་ལུས་འདི་ལ་རླུང་རྟ་ཅིག་བརྒྱུད་ནས་མི་98%ནང་ལ་མ་ཚུད་པ་བྱས་ནས་2%ནང་ལ་ཚུད་རེད་ད་ཡ། འདི་ཡང་ཞེ་པོ་རེད་འདུག་བ་དངོས་གནས། བྱས་ཙང་འདི་ཡིན་དུས་ཙམ་པ་རྨད་དུ་བྱུང་བའི་གོ་འཕང་མཆོག་བརྙེས་པས། སྐྱབས་སུ་མཆི། ད་གཟིགས་ཨ། ཡོན་ཏན་གཞན་དག་གང་ཡང་མེད་ན་ཡང་བདག་པས་གཞན་གཅེས་པའི་བྱང་ཆུབ་ཀྱི་སེམས་ཉིན་མཚན་ཀུན་ཏུ་བསམ་བློ་བཏང་ནས་བསྡད་ན་དབུགས་བཏང་ཚད་ཚང་མ་གཞན་ཕན་རེད་ད། དེ། ཐ་ན་དབུགས་ཕྱི་ནང་དུ་རྒྱུ་བ་ཙམ་ཡང་སེམས་ཅན་རྣམས་ལ་སྨན་པའི་ཐབས་ཆེན་པོར་འགྱུར་བ་དེ་འདྲ་གསུངས་འདུག་བ། དངོས་གནས་དྲང་གནས་དཔེ་དེབ་ཁོ་རང་། ཞོགས་ཀས་ནས་དགོང་དག་བར་དུ་ཉི་མ་གཅིག་ལ་དབུགས་ཁྲི་ག་ཚོད་ཡིན་ན་ཅིག་བཏང་གི་ཡོད་རེད་ད། དཔེ་ཆ་ནང་ལ་ཡོད་རེད། ད་དབུགས་ཁྲི་ག་ཚོད་བཏང་པ་འདི་ཚང་མ། བདག་པས་གཞན་གཅེས་པའི་བྱང་ཆུབ་སེམས་ཉམས་ལེན་ཐུགས་དམ་གྱི་མཐིལ་དུ་བྱེད་མཁན་ཡིན་ན་འདི་ཚང་མ་སེམས་ཅན་ལ་ཕན་པར་འགྱུར་གྱི་འདུག་བ། ལྷག་པར་དུ་འགའ་ཤས་ཡོད་རེད། གཏོང་ལེན་སྒོམ་མཁན་འགའ་ཤས། གཏོང་ལེན་རྐྱང་རྐྱང་སྒོམ་ནས་དབུགས་ཕར་བཏང་ཡོང་དུས་གཏོང་བ་དེ་སྒོམ། དབུགས་ཡར་ཚུར་འཐེན་ཡོང་དུས་ལེན་པ་སྒོམ། དེ་འདྲ་བྱས་ནས་མི་ཚེ་སྤེལ་མཁན་ཡོད་རེད། ཧ་ལས་པ་རེད་བ་དེ་ཚོ། འོ་ད་འདུག་སེ་བྱས་ནས་ཐབས་ཆེན་པོར་འགྱུར་བ། ཞེས་གསུངས་པ་ལྟར། གནས་སྐབས་སུ་བདེ་བ་དང་མཐར་ཐུག་མྱུར་དུ་འཚང་རྒྱ་བར་འདོད་ན། དེས་བདག་གཞན་མཉམ་བརྗེ་ངེས་པར་བསྒོམ་དགོས་པའི་ཚུལ་ལ་ངེས་པ་དྲངས་ཏེ། བདག་གཞན་མཉམ་བརྗེ་བསྒོམ་པ་ལ་སྤྲོ་ཤུགས་བསྐྱེད་པར་བྱའོ། དཔེ་ཡག་པོ་འདུག་བ། སྤྲོ་ཤུགས་ཅིག་སྐྱེ་གི་འདུག་ཨེ། སེམས་ནང་ལ་དགའ་བ་འདྲ་ཅིག་སྐྱེས་ནས་དངོས་གནས་འགྲིག་ཤག་ད་ལྟའི་བསམ་པ་འདྲ་ཅིག་སྐྱེ་གི་འདུག་ཨེ། སྐྱེ་གི་འདུག་ན་ཡག་པོ་ཞེ་དྲག་རེད། སྐྱེ་དགོས་རེད་ད། དངོས་གནས་དྲང་གནས། ད་དེ་ནས་འདི་ཞུ་གི་དེ། 217ལ་སླེབས་སོང་། གསུམ་པ། བདག་གཞན་མཉམ་བརྗེའི་བློ་སྦྱོང་ཚུལ་དངོས། ད་དེ་རྟགས་སྐྱོན། ད་བདག་གཞན་མཉམ་བརྗེ་གི་བློ་སྦྱོང་ཡ་ལ་སྤྲོ་བ་སྐྱེ་ཚར་ཡིན་ཙང་ད་བློ་སྦྱོང་སྟངས་དངོས་གནས་སླེབས་ཡོང་དུས་ག་འདྲས་སྦྱོང་དགོས་རེད་ཟེར་ན། ད་དེ་ནས་མར་འགོ་ཚུགས་འདུག་བ། དངོས་ལ་གཉིས། ཐུན་དང་ཐུན་མཚམས་སུ་ཇི་ལྟར་བྱ་བའོ། དང་པོ་ལ་གསུམ། སྦྱོར་བ་དང་དངོས་གཞི་རྗེས་སོ། དང་པོ་ནི་སྦྱོར་བའི་ཆོས་དྲུག་བྱ་བའམ་ཡང་ན་སྐྱབས་སེམས་གསོལ་འདེབས་ཡན་ལག་བདུན་པ། ལུས་བསྲང་བ་དབུགས་21ཏུ་མ་འཁྲུགས་པར་བགྲང་བ་བཅས་ཏེ་སླའོ། ད་འདི་ཁྱད་པར་མི་འདུག་གཙོ་བོ་སྐྱབས་འགྲོ་སེམས་བསྐྱེད་དང་ཡན་ལག་བདུན་གྱི་སྒོ་ནས་ཚོགས་བསགས་སྒྲིབ་སྦྱོང་བྱས་ན་འགྲིག་ཚར་རེད། ད་དེ་ནས་གཉིས་པ། ད་གཉིས་པ་དེ་འདི་རེད་བ། དངོས་གཞི་དེ། གཉིས་པ་བདག་གཞན་མཉམ་བརྗེའི་བློ་སྦྱོང་ཚུལ་དངོས་གཞི་ནི་རྩ་བར། ལེ་ལན་ཐམས་ཅད་གཅིག་ལ་བདའ། ཀུན་ལ་བཀའ་དྲིན་ཆེ་བར་བསྒོམ། གཏོང་ལེན་གཉིས་པོ་སྤེལ་མར་སྦྱང་། ལེན་པའི་གོ་རིམ་རང་ནས་བརྩམ། དེ་ཉིད་རླུང་ལ་བསྐྱོན་པར་བྱ། ཚིག་རྐང་ལྔ་འདུག་བ། འོ་ད་ཚིག་རྐང་ལྔ་འདི་གིས་བདག་གཞན་མཉམ་བརྗེ་སྒོམ་ཚུལ་བསྟན་པ་རེད། ད་འདི་ཚིག་རྐང་རེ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 ་འགྲེལ་བཤད་ཡང་ད་འོག་ལ་ཡོང་གི་རེད་བ། ད་སྔོན་ལ་ཡ། དང་པོ་སྔོན་ལ། ད་ད་ལན་འདི་རེད་ད། བདག་གཞན་མཉམ་བརྗེ་དེ་ཁ་ཡབ་ཡབ་འགྲོ་ཡ་མ་རེད་ད། བདག་གཞན་མཉམ་བརྗེ་ཡི་སྒོ་ནས་བྱང་ཆུབ་སེམས་སྒོམ་སྟངས་དེ་ཞིབ་ཚགས་པོ་འགྲོ་ཡ་རེད། རེད་སོང་ཨ། དེ་ཡིན་དུས་དང་པོ་སྔོན་ལ་ས་བཅད་འདི་ལ་ལྔ་ཡོད་པ་དེ་ཡག་པོ་ཤེས་པ་བྱེད་ཨ། ད་འདིར་མར་ཞུ་གི་ཡིན་ད། འདིར་བློ་སྦྱོང་ཚུལ་དངོས་ལ་ལྔ་བྱས། བདག་གཞན་མཉམ་པ་དང་། དང་པོ་དེ་སྒོམ། དེ་ནས་བདག་གཅེས་འཛིན་གྱི་སྐྱོན་བསམ་པ། གཉིས་པ་དེ་སྒོམ། དེ་ནས་གཞན་གཅེས་འཛིན་གྱི་ཡོན་ཏན་བསམ་པ། གསུམ་པ་དེ་སྒོམ། དེ་ནས་བདག་གཞན་བརྗེ་བ་དངོས། བཞི་པ་དེ་སྒོམ། དེ་ནས་གཏོང་ལེན་སྒོམ་སྟེ་སེམས་བསྐྱེད་པའོ། ཡག་པོ་འདུག་བ། ད་འདི་ཧྲག་ཧྲག་བཟོ་དགོས་རེད་ད། མི་ཚེ་འདི་ལ་བྱང་ཆུབ་ཀྱི་སེམས་ཉམས་ལེན་གྱི་མཐིལ་དུ་བྱེད་ཀྱི་ཡིན་ཟེར་མཁན་གཅིག་གིས། ལྷག་པར་དུ་ད་བདག་གཞན་མཉམ་བརྗེའི་སྒོ་ནས་བྱང་ཆུབ་ཀྱི་སེམས་སྤྱོད་འཇུག་ནང་བཞིན་བྱེད་ཀྱི་ཡིན་ཟེར་མཁན་གཅིག་གིས་ས་བཅད་འདི་ལྔ་དེ་ཧྲག་ཐག་ཐག་བཟོ་དགོས་རེད་ད། རེད་སོང་བ། འོ་ད་དེ་ཡིན་ད་འདི་ལྔ། གཏོང་ལེན་སྒོ་ནས་སེམས་བསྐྱེད་པའོ། ད་དེ་ནས་དང་པོ། བདག་གཞན་མཉམ་པ་བསྒོམ་པ་ལ་གཉིས། མདོར་བསྡུས་པ་དང་རྒྱས་པར་བཤད་པའོ། ད་དང་པོ་ཉིད་ལ་མདོར་བསྡུས་ཅིག་བཤད་ན་ཡང་དེ་ལ་དཔག་པའི་ཅིག་གི་བདག་གཞན་མཉམ་པ་གང་ལྟར་བསྒོམ་པ་དེ་གོ་ཆོད་པ་ཅིག་ཡོང་གི་རེད་བ། དང་པོ་ནི། སྟོན་པས་ཡང་དག་པར་བརྗོད་པའི་རྒྱུད་ལས། ད་ཁྱེད་རང་ཚོ། བདག་གཞན་མཉམ་པ་སྒོམ་མཁན་གཅིག་གིས། ཨ་ནི་ཁུངས་དང་ལུང་འདྲ་པོ་དེ་འདྲས་ཡང་བློ་ལ་ཟིན་ཐུབ་ན་ཡག་པོ་ཡོད་རེད། ད་དང་པོ་འདི་འདུག་བ་དེ། སྟོན་པས་ཡང་དག་པར་བརྗོད་པའི་རྒྱུད་ལས། ཇི་ལྟར་བདག་བཞིན་སེམས་ཅན་ཉིད། ཇི་ལྟར་སེམས་ཅན་དེ་བཞིན་བདག་ད་འདི་རེད། ཚིག་རྐང་གཉིས་མ་གཏོགས་མི་འདུག་བ། ལས་སླ་པོ་འདུག་བ། ཇི་ལྟར་བདག་བཞིན་སོ་སོ་ནང་བཞིན་སོ་སོ་བདེ་བ་འདོད་པ་སྡུག་བསྔལ་མི་འདོད་པ་ནང་བཞིན་སེམས་ཅན་ཉིད་སེམས་ཅན་གཞན་ཡང་བདེ་བ་འདོད་པ་སྡུག་བསྔལ་མི་འདོད་པ་རང་རེད། ཇི་ལྟར་སེམས་ཅན་དེ་བཞིན་བདག་ཇི་ལྟར་སེམས་ཅན་བདེ་བ་འདོད་པ། ཇི་ལྟར་རང་ལས་གཞན་པའི་སེམས་ཅན་བདེ་བ་འདོད་པ་སྡུག་བསྔལ་མི་འདོད་པ་ནང་བཞིན་རང་ཡང་བདེ་བ་འདོད་པ་སྡུག་བསྔལ་མི་འདོད་པ་རེད། དེ་གཉིས་ལ་ཁྱད་པར་རྩ་བ་ཉིད་ནས་ཡོད་མ་རེད། མཉམ་པ་རེད་ཟེར་ད། ཇི་ལྟར་བདག་བཞིན་སེམས་ཅན་ཉིད། ཇི་ལྟར་སེམས་ཅན་དེ་བཞིན་བདག་ཅེས་གསུངས་པ་ལྟར། བསྟན་བཅོས་སྤྱོད་འཇུག་ལས། ད་འདི་བློ་འཛིན་གནང་དགོས། བདག་དང་གཞན་དུ་མཉམ་པ་ནི། དང་པོ་ཉིད་དུ་འབད་དེ་བསྒོམ། འདི་སྒང་ལ་ཡ། ཨ་ནི། ཁར་ས། དེ་ལ་སོགས་པའི་རྣམ་པ་ཡིས། དབེན་པའི་ཡོན་ཏན་བསམ་བྱས་ནས། རྣམ་རྟོག་ཉེ་བར་ཞི་བ་དང་། བྱང་ཆུབ་སེམས་ནི་བསྒོམ་པར་བྱ། གསུངས། ད་བྱང་ཆུབ་སེམས་ག་འདྲས་སྒོམ་དགོས་རེད་ཟེར་དུས་ས་བཅད་ལྔ་རིམ་པ་བཞིན་དུ་འགྲོ་དགོས་པ་ཡིན་ཙང་བདག་དང་གཞན་དུ་མཉམ་པ་ནི་དང་པོ་ཉིད་དུ་འབད་དེ་བསྒོམ། དང་པོ་ཟེར་ཡ་དེ། བདག་གཞན་བརྗེ་བ་དང་གཏོང་ལེན་ལ་སོགས་པ་འདི་ཚོ་མ་བསྒོམས་པའི་སྔོན་ལ་དང་པོ་བདག་གཞན་མཉམ་པ་བསྒོམ་གསུངས་རེད། དང་པོ་ཉིད་དུ་འབད་དེ་བསྒོམ། སྒོམ་སྟངས་དེ་ག་འདྲས་སྒོམ་དགོས་རེད་ཟེར་དུས་དེ་འདུག་བ། བདེ་དང་སྡུག་བསྔལ་མཉམ་པས་ན། ཐམས་ཅད་བདག་བཞིན་བསྲུང་བར་བྱ། བྱས་ཙང་ཀ་ཐམས་ཅད་ཟེར་དུས་སེམས་ཅན་ཐམས་ཅད་རང་ནང་བཞིན་བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པ་མཉམ་པ་ཡིན་ཙང་ཨ་ནི་སེམས་ཅན་ཐམས་ཅད་ལ་ཉེ་རིང་མེད་པའི་ཐོག་ནས་རང་གི་ངོས་ནས་སྲུང་སྐྱོབ་བྱེད་དགོས་ཡ། རང་གི་ངོས་ནས་དཔེ་གི་སེམས་ཅན་ལ་ཡ་གྲོགས་བྱེད་དགོས་ཡ། ཕན་བཏགས་དགོས་ཡ། ཕན་བདེ་རིང་ཐུང་མེད་པ་བྱེད་དགོས་ཀྱི་རེད་ཟེར་ད་དེ་གསུངས་རེད། ཐམས་ཅད་བདག་བཞིན་བསྲུང་བར་བྱ། ཞེས་གསུངས་པ་ལྟར། ད་དེ་ཟེར་ཡ། བདག་དང་སེམས་ཅན་ཐམས་ཅད་བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པ་མཉམ་པ་དང་གཅིག་བདེ་བ་འདོད་པ་མཉམ་པ། སྡུག་བསྔལ་མི་འདོད་པ་མཉམ་པ། བྱས་ནས་དེའི་བར་དུ་ནམ་རྒྱུན་ཡོངས་གྲགས་གསུང་གི་ཡོད་རེད། ད་བླ་མ་སྤྱན་རས་གཟིགས་ཀྱིས་འདི་སྒང་ལ་ཡང་ཁ་སྐོང་གཅིག་བདེ་བ་སྒྲུབ་པའི་ཐོབ་ཐང་དང་སྡུག་བསྔལ་སེལ་བའི་ཐོབ་ཐང་ཡོད་པ་ཡང་མཉམ་པ་ཡིན། འདི་གསུང་དགོས་ད། རེད་སོང་ང་། དེ་མ་ཟད་སེམས་ཅན་ཐམས་ཅད་ལ་སངས་རྒྱས་ཀྱི་རིགས་ཡོད་པ་ཡང་མཉམ་པ་རེད། དེ་འདྲ་ཡིན་པ་ཡིན་དུས་མཉམ་པ་ཡིན་སྙམ་དུ་བསྒོམ། ཡང་བླ་མ་མཆོད་པ་ལས། སྡུག་བསྔལ་ཕྲ་མོ་ཙམ་ཡང་མི་འདོད་ཅིང་། བདེ་ལ་ནམ་ཡང་ཆོག་ཤེས་མེད་པར་ནི། བདག་དང་གཞན་ལ་ཁྱད་པར་ཡོད་མིན་ཞེས། གཞན་བདེ་དགའ་བ་སྐྱེད་པར་བྱིན་གྱིས་རློབས། ཞེས་གསུངས་པ་ལྟར་བྱས། ད་ད་གིན་དེ་ཚོ་སྒོམ་སྟངས་ཀྱི་བསྟན་པའི་ལུང་འདི་གི་འདི་རེད་བ། ད་སོ་སོ་གི་བསམ་བློ་བཏང་ཡོང་དུས་ག་འདྲ་བཏང་དགོས་རེད་ཟེར་ན་ཕ་གི་འདི་གི་འདི་གཞི་ལ་བཞག་ནས་བསྡད། བདག་གཞན་གཉིས། སྡུག་བསྔལ་ཕྲ་མོ་ཙམ་ཡང་མི་འདོད་པ་དང་། བདེ་བ་ལ་ནམ་ཡང་ཆོག་ཤེས་མེད་པར་སྒོ་ཀུན་ནས་མཚུངས་ཤིང་ཁྱད་པར་མེད་པས། དེ་རྒྱུ་མཚན་ལ་འགྲོ་བ་རེད། བདག་གཞན་གཉིས་བདེ་བ་འདོད་པ་སྡུག་བསྔལ་མི་འདོད་པ་མཉམ་པས་ཟེར་དེ་རྒྱུ་མཚན་ལ་ཕྱིན། ད་བདག་གཞན་མཉམ་པ་དངོས་གཞི་དེ་མར་སྒོམ་ཡོང་དུས་དེར་དེ་མཉམ་པ་ཁྱད་པར་མེད་པས། སེམས་ཅན་ལ་ཉེ་རིང་བྱས་ནས་ཟེར་ནས། སོ་སོ་གི་ཕ་མ་སྤུན་མཆེད་ཟེར་དུས་ཉེ་པོ་བྱས། ཏོག་ཙམ་གནོད་པ་སྐྱེལ་མཁན་དེ་ཚོ་ལ་ཐག་རིང་པོ་བཞག་དེ་འདྲ་མ་བྱེད། སེམས་ཅན་ལ་ཉེ་རིང་བྱས་ནས་འགའ་ཞིག་ལ་ཆགས་པ་དང་འགའ་ཞིག་ལ་སྡང་བ་དེ་འདྲ་མི་བྱ་བར། སེམས་ཅན་ཀུན་ལ་སེམས་ཅན་ཐམས་ཅད་ལ་ཕན་པ་དང་བདེ་བ་ཕན་བདེ་སྒྲུབ་པའི་བསམ་སྦྱོར་རིང་ཐུང་མེད་པ། རིང་ཟེར་ཡ་དེ་སོ་སོ་མ་དགའ་ས་དེ་ལ་ཕན་བདེ་བྱེད་ཡ་དེ་ཡོང་མེད་གཡུག་ཤོག་ཕར་ཐག་རིང་པོ་བཞག་ཐུང་ཟེར་ཡ་དེ་སོ་སོ་དགའ་པོ་ཡོད་ས་དེ་ལ་ཨོ་ཕན་པ་བྱེད་དགོས་རེད་ད། ང་ཚོའི་སྤུན་ཀྱག་རེད་ད། ང་ཚོའི་ངོ་ཤེས་རེད་ད་ཟེར་ནས་ཚུར་བྱེད་ཡ་དེ་འདྲས་མ་བྱེད་སོང་ད། སེམས་ཅན་ཀུན་ལ་ཕན་བདེ་སྒྲུབ་པའི་བསམ་སྦྱོར་རིང་ཐུང་མེད་པར་སྐྱེས་པ་དེ་བདག་གཞན་མཉམ་པའི་བློ་ཟེར་གྱི་ཡོད་རེད། བདག་གཞན་གཉིས་བདེ་བ་འདོད་པ་སྡུག་བསྔལ་གཅིག་པ་རེད་བསམ་པ་འདི་མ་རེད་ད། བདག་དང་གཞན་གཉིས་བདེ་བ་འདོད་པ་སྡུག་བསྔལ་མི་འདོད་པ་གཅིག་པ་ཡིན་ཙང་། ཨ་ནི་སེམས་ཅན་རྣམས་ལ་ཉེ་རིང་ཆགས་སྡང་མེད་པའི་ཐོག་ནས་ཕན་བདེ་རིང་ཐུང་མེད་པ་ཚང་མ་ལ་བྱེད་དགོས་རེད་ཟེར་ཡ་དེ། དེ་འདྲའི་བསམ་བློ་དེ་ལ་བདག་གཞན་མཉམ་པ་སྐྱེས་པ་སྟེ། མདོ་དོན་སེམས་ཅན་ཐམས་ཅད་ལ་ཉེ་རིང་ཆགས་སྡང་མེད་པར་ཀུན་གྱི་སྡུག་བསྔལ་སེལ་བ་དང་ཀུན་ལ་ཕན་བདེ་སྒྲུབ་འདོད་ཀྱི་སེམས་བཟང་ལ་བློ་སྦྱོང་བའོ། བྱས། ད་འདི་བར་དུ་འགྲིག་སོང་། ད་གཉིས་པ་རྒྱས་པར་བཤད་པ་ལ་དྲུག་ལ་རེད། ཚིག་རྒྱས་པོ་གང་ཡང་ཡོད་མ་རེད། ས་བཅད་དེ་གནད་འགག་གནད་འགག་ཡིན་ཙང་། བདག་གཞན་མཉམ་པར་བསྒོམ་པ་གལ་ཆེ་བར་བསྟན་པ། དེ་བསྒོམ་པའི་ཁུངས་བཤད་པ། དེ་བསྒོམ་པའི་དོན་བཤད་པ། དེ་བསྒོམ་པའི་ཕན་ཡོན། དེ་བསྒོམས་ན་སྐྱེ་ནུས་པ། དེ་བསྒོམ་པའི་ཚུལ་ལོ། ད་རྒྱས་པ་དེ་ལ་ཡང་སྒོམ་ཚུལ་གཅིག་ཡོང་གི་འདུག་བ། ད་གིན་མདོར་བསྡུས་རེད། ད་དང་པོ་འདི་ཡིན་ད། བདག་གཞན་མཉམ་པར་བསྒོམ་པ་གལ་ཆེ་བར་བསྟན་པ་དེ། དང་པོ་ནི། མཁས་དབང་ཐུབ་བསྟན་ཆོས་གྲགས་ཀྱི་སྤྱོད་འགྲེལ་ཡོན་ཏན་བུམ་བཟང་ལས། གལ་ཏེ་དང་པོ་མཉམ་པའི་བློ་མ་སྐྱེས་ན། མཉམ་པའི་བློ་ཟེར་ཡ་དེ་བདག་གཞན་མཉམ་པ། བདག་གཞན་མཉམ་པའི་བློ་དེ་དང་པོ་སྐྱེ་དགོས་རེད། ལམ་སང་བྱང་ཆུབ་མཆོག་ཏུ་སེམས་བསྐྱེད་ཡོད་མ་རེད་གསུངས་རེད། དང་པོ་སྙམ་པའི་བློ་མ་སྐྱེས་ན། རྣམ་འཚེ་དང་གནོད་སེམས་སྤོང་བའི་བློ་མི་སྐྱེ་ལ། གཞན་ལ་ཡང་འཚེ་བའི་བློ་དང་གཞན་ལ་ཡང་གནོད་སེམས་ཀྱི་བློ་དེ་སྤང་ཐུབ་ཀྱི་མ་རེད་ལ་རེད། མི་སྐྱེ་ལ། དེ་མ་སྐྱེས་ཤིང་དེ་དག་མ་སྤངས་ན། བརྗེ་བའི་བློ་ཟེར་དུས་བདག་གཞན་བརྗེ་བའི་བློ་དེ་སྐྱེ་ཐུབ་ཀྱི་མ་རེད་ལ། བདག་གཞན་བརྗེ་བའི་བློ་ཡང་ཇི་བཞིན་མི་སྐྱེ་ཞིང་། དེ་མ་སྐྱེས་ན་བདག་གཅེས་འཛིན་འགོག་མི་ཐུབ་པས་གཞན་ཕན་གྱི་བློ་རྣལ་མ་སྐྱེ་ཐབས་མེད་པས་ཐོག་མར་བདག་གཞན་མཉམ་པ་བསྒོམ་དགོས་སོ། ཨོ་ད་དེ་རེད། ད་བྱང་ཆུབ་སེམས་སྒོམ་མཁན་དེ་གིས་བདག་གཞན་མཉམ་པ་དེ་དང་པོ་ཡག་པོ་སྒོམ་དགོས་འདུག་བ། ཁ་ཤས་ཀྱིས་དེ་བདག་གཞན་མཉམ་པ་དེ་དཔེ་ལས་སླ་པོ་ཞེ་པོ་ཅིག་བརྩི་གི་འདུག་དེ་མ་རེད། རེད་བ། དེ་གལ་ཆེན་དོན་ཆེན་དགོས་སོ་ཞེས་གསུངས་པ་ལྟར། བདག་གཞན་མཉམ་པ་ལེགས་པར་མ་བསྒོམས་ན་གཅིག་ནས་ད་ལྟ་བློ་མ་སྦྱངས་པའི་སྐབས་སུ་སྙིང་རྗེ་སྐྱེས་པ་ཕལ་མོ་ཆེ་ཕྱོགས་རིས་ཅན་དང་འདོད་ཆགས་ཅན་གྱི་སྙིང་རྗེ་ཡིན། དེ་རེད་ད། བདག་གཞན་མཉམ་པ་མ་སྒོམ་མཁན་གྱི་དཔེར་ན་ཕ་མ་འདྲ་བྱས་ནས་རང་གི་སྤུ་གུ་ལ་སྙིང་རྗེ་སྐྱེ་གི་འདུག་བ། དེ་ཆགས་པ་འདྲེས་ཡོད་རེད། དགེ་རྒན་ཡིན་ནའི་རང་གི་དགེ་ཕྲུག་ལ་སྙིང་རྗེ་སྐྱེ་གི་འདུག་བ། ཆགས་པ་འདྲེས་ཡོད་རེད། སོ་སོའི་གི་སྤུ་གུ་མ་ཡིན་པ་ལ་སྣང་མེད་རེད། སོ་སོའི་གི་དགེ་ཕྲུག་མ་ཡིན་པ་དེ་ཚོ་ག་རེ་བྱས་ན་བྱས་སྣང་མེད་རེད་བ། བྱས་ཙང་འདི་གི་ཕྱོགས་རིས་འགྲོ་གི་འདུག་བ། བྱས་ཙང་འདི་རེད། སྙིང་རྗེ་ཡིན་པས། དེ་འདྲ་ཡིན་ཙང་བདག་གཞན་མཉམ་པ་བསྒོམ་ན་ག་རེ་ཡོད་རེད། དེ་གོམས་པས་བྱང་སེམས་ཀྱི་རྩ་བར་གསུངས་པས། དེ་ཞོག་དེ་ཟེར་ཡ་དེ་ད་ལྟ་བདག་གཞན་མཉམ་བརྗེ་མ་བསྒོམས་ན། ཨ་ནི། ཕྱོགས་རིས་ཅན་གྱི་སྙིང་རྗེ་སྒང་ལ་འགྲོ་གི་རེད། དེ་འདྲའི་ཕྱོགས་རིས་ཅན་གྱི་སྙིང་རྗེ་རྐྱང་རྐྱང་ལ་བསྡད་པ་ཡིན་ན། སྙིང་རྗེ་ཆེན་པོ་ཟེར་མཁན་དེ་སྐྱེ་ཐུབ་ཀྱི་མ་རེད་ལ་རེད། དེ་གོམས་པས་ཀྱང་། དེ་ཟེར་ཡ་དེ་ཕྱོགས་རིས་ཅན་གྱི་སྙིང་རྗེ་དེ་གོམས་པས་བྱང་སེམས་ཀྱི་རྩ་བར་གསུངས་པའི་སྙིང་རྗེ་ཆེན་པོ་སྐྱེ་ཐབས་མེད། མཁྱེན་སོང་བས། ང་རང་ཚོ་ཕ་མ་ཚོ་དང་དགེ་རྒན་ཚོ་གིས་ང་ད་སྙིང་རྗེ་ཡོད་བསམ་ནས་བསྡད་བསྡད་ཡོད་མ་རེད་ད། ང་སྙིང་རྗེ་ཡོད་ཟེར་གྱི་སྙིང་རྗེ་དེ་ཕྱོགས་རིས་ཅན་གྱི་སྙིང་རྗེ་རེད་འདུག་པས། ཆགས་པ་དང་འདྲེས་པའི་སྙིང་རྗེ་རེད་འདུག་མི་འདུག་དཔྱད་པ་བྱེད་དགོས། དེ་གལ་ཏེ་ཆགས་པ་དང་འདྲེས་པའི་སྙིང་རྗེ་ཆགས་ཡོད་པ་ཡིན་ན། དེ་སྙིང་རྗེ་དེ་རྐྱང་རྐྱང་ལ་གོམས་ནས་བསྡད་ན། སྙིང་རྗེ་ཆེན་པོ་ཟེར་མཁན་དེ་སྐྱེ་གི་མ་རེད་ལ་རེད། དེ་སྙིང་རྗེ་དེ་ཕྱོགས་རིས་ཡོད་པ་དེ་ཚད་ཡར་སྤེལ་ནས། ཕྱོགས་རིས་མེད་པའི་སྙིང་རྗེ་སྒང་ལ་ཕར་འགྲོ་ཡ་འགོ་བཙུགས་ན་ཨ་ནི་སྙིང་རྗེ་ཆེན་པོ་སྐྱེ་ཐུབ་ཀྱི་རེད། བྱས་ཙང་དེ་འདྲ་ཡིན་ཙང་དེ་འདུག་བ་སྐྱེ་ཐབས་མེད། གཉིས་ནས་ཇི་སྲིད་ཕྱོགས་རིས་ཡོད་པ་དེ་སྲིད་དུ་རང་ཕྱོགས་གཞན་ཕྱོགས་ལ་དམིགས་པའི་ཆགས་སྡང་གི་སྒོ་ནས་གནོད་སེམས་སོགས་དང་། རང་གཅེས་འཛིན་འགོག་མི་ཐུབ་པའི་སྐྱོན་དུ་འགྱུར་ལ། སྐྱོན་མེད་པའི་སྙིང་རྗེ་ཆེན་པོ་རྣམ་པར་དག་པ་ཞིག་སྐྱེས་པ་ལ་ཕྱོགས་རིས་མེད་པའི་སྙིང་རྗེ་ཞིག་སྐྱེས་ཏེ་གོམས་དགོས། ཕྱོགས་རིས་མེད་པའི་སྙིང་རྗེ་སྐྱེས་པ་ལ་ཚད་མེད་བཏང་སྙོམས་སམ། འདིར་བཤད་པའི་བདག་གཞན་མཉམ་པ་སྒོམ་དགོས། དེར་བརྟེན་འདིར་བདག་གཞན་མཉམ་པ་མ་བསྒོམས་ན་བདག་གཞན་མཉམ་བརྗེ་ཡི་བྱང་སེམས་མཚན་ཉིད་ཚང་བ་སྐྱེ་མི་ཐུབ། དེ་བས་ན་དེ་ལ་དགོངས་ནས་ཐོག་མར་བདག་གཞན་མཉམ་པ་སྒོམ་དགོས་ཞེས་ཤིན་ཏུ་གལ་ཆེ་བར་གསུངས་པ་དེ་གནད་ཀྱི་དོན་པོར་ཤེས་པར་བྱ་ལ་བསྒོམ། སྒོམ་པའི་ཚུལ་དང་དུས་ཀྱང་ཐོག་མར་དགྲ་གཉེན་བར་མ་གསུམ་ལ་དམིགས་ནས་སེམས་སྙོམས་པར་བསྒྲུབ། དེ་ནས་སེམས་ཅན་ཐམས་ཅད་ལ་བསྒོམ། དེ་ཡང་ལོ་དང་ཟླ་བ་སྦྲེལ་ཏེ་དཀའ་ལས་རྒྱག་དགོས་ཀྱི། དམིགས་པ་ཐུན་རེ་ཙམ་གྱིས་རྫོགས་པའི་བྱང་ཆུབ་ཀྱི་རྩ་བ་ཚུགས་པའི་རེ་བ་བྱེད་པ་ནི་ས་ཆོད་ཅི་ཡང་མི་འབྱུང་། བྱང་ཆུབ་ཀྱི་སེམས་སྦྱོང་གི་སྐོར་འདི་ལྟ་བུ་ལ་དཀའ་བ་སྤྱད་དེ་འབད་ན་དོན་མེད་ཀྱི་བྱ་བ་དང་དོན་ཆུང་གི་བྱ་བ། དོན་འབྲིང་གི་ཆོས་ལ་མི་ཚེ་བསྐྱལ་བ་དང་མི་འདྲ་བར། ཐེག་པ་ཆེན་པོའི་ལམ་གྱི་སྲོག་དམ་པའམ་གཞུང་ཤིང་ལ་འཇུག་པ་ཡིན་པས་དཀའ་ལས་རྒྱག་རིན་དང་སྒོམ་རིན་ཆོག་ཅིང་དོན་ཆེན་སྒྲུབ་པའི་རྒྱུ་དམ་པ་དང་། གོང་དུ་བཤད་པ་ལྟར་ཕན་ཡོན་ཚད་མེད་པ་ཡིན་པས་འབད་པར་རིགས་སོ་ཞེས་བླ་མ་རྣམས་གསུངས་པ་ལྟར་བྱའོ། འདི་འགྲིགས་སོ། གཉིས་པ་དེ་བསྒོམ་པའི་ཁུངས་ནི་བཀའ་ཡང་དག་པར་བརྗོད་པའི་རྒྱུད་ལས། ཇི་ལྟར་བདག་བཞིན་སེམས་ཅན་གྱི། ཇི་ལྟར་སེམས་ཅན་དེ་བཞིན་བདག་ཅེས་གསུངས་པ་ལྟར་རོ། འདི་འགྲིགས་སོ། གསུམ་པ་བདག་གཞན་མཉམ་པ་བསྒོམ་པའི་དོན། ད་བདག་གཞན་མཉམ་པ་བསྒོམ་པ་ལ་བདག་གཞན་མཉམ་པ་བསྒོམ་པའི་དོན་དག་དེ་ཤེས་དགོས་རེད་བ། ད་འདི་རེད། སྤྱོད་འཇུག་ལས། ལག་པ་ལ་སོགས་དབྱེ་བ་རྣམ་མང་ཡང་། ཡོངས་སུ་བསྲུང་བྱའི་ལུས་སུ་གཅིག་པ་ལྟར། དེ་བཞིན་འགྲོ་བ་ཐ་དད་བདེ་སྡུག་དག། ཐམས་ཅད་བདག་བཞིན་བདེ་བ་འདོད་མཉམ་གཅིག། ཅེས་གསུངས་པ་ལྟར་ཏེ། དེའི་ཐད་ཀྱི་རྒྱལ་ཚབ་དར་མ་རིན་ཆེན་གྱི་སྤྱོད་འཇུག་རྣམ་བཤད་ལས། རང་གི་ལུས་ལ་རྐང་པ་དང་ལག་པ་ལ་སོགས་པའི་དབྱེ་བ་རྣམ་པ་མང་ཡང་། ང་ཡི། ངའི་ལག་པ། ངའི་རྐང་པ་ཟེར་གྱི་བསམ་བློ་འཁོར་གྱི་ཡོད་ཙང་། ང་ཡི་སྙམ་དུ་གང་ཟག་གཅིག་གིས་ཡོངས་སུ་བསྲུང་བྱའི་ལུས་སུ་གཅིག་པ་ལྟར། དེ་བཞིན་དུ་ལྷ་དང་མི་ལ་སོགས་པའི་འགྲོ་བ་ཐ་དད་ཀྱང་། དེ་དག་གི་བདེ་སྡུག་དག་ལ་ཐ་དད་མེད། ལྷ་ཡི་བདེ་བ་ཡིན་ན་ཡང་འདྲ། ང་རང་གི་བདེ་བ་ཡིན་ན་ཡང་འདྲ། བདེ་བ་ཡིན་པ་གཅིག་པ། ལྷ་ཡི་སྡུག་བསྔལ་ཡིན་ན་ཡང་འདྲ། ང་རང་གི་སྡུག་བསྔལ་ཡིན་ན་སྡུག་བསྔལ་ཡིན་པ་གཅིག་པ། བྱས་ཙང་བདེ་བ་སྡུག་བསྔལ་གྱི་ཐོག་ནས་གཅིག་པ་རེད་གསུང་གི་ཡོད་རེད། ཁྱད་པར་མེད་པར་དམིགས་ནས། ཐམས་ཅད་ཟེར་དུས་སེམས་ཅན་ཐམས་ཅད་བདག་དང་འདྲ་བར་བདག་ཏུ་བཟུང་ནས་བདེ་བ་འདི་བདག་གིས་བསྒྲུབ་པར་བྱ། སྡུག་བསྔལ་དེ་བདག་གིས་བསལ་བར་བྱའོ་སྙམ་དུ་འདི་ཀུན་དེ་དང་འདྲ་བར་བསྒོམ་པའི་དོན་ཏོ་ཞེས་གསུངས་པའི་ཕྱིར་རོ་ཞེས། ད་དེ་ལ་པེན་སིལ་གྱི་རྟགས་ཅིག་བསྐྱོན། ད་སྐར་མ་5་ཅིག་སྟོང་པ་འདུག་བ། དེ་བར་ང་ཚོ་སྒོམ་ཅིག་རྒྱག་གི་ཡིན། ད་ལན་སྒོམ་དེ་བདག་གཞན་ག་རེ་ཟ་དེ། སེམས་བསྐྱེད་ཀྱི་ཕན་ཡོན་དེ་དང་བདག་གཞན་མཉམ་པ་མདོར་བསྡུས་དེ་རྒྱག་ཡ་ཡིན་ད། ཨ་ནི་ད་ལྟ་ཐུན་གཉིས་པ་ལ་རྒྱས་པ་དེ་རྒྱབ་ཆོག་རོ་བ། ཡ་འདུག་ཟིན་ད། ད་ངས་མར་ལབ་ཀྱི་ལབ་ཀྱི་བྱས། ཁྱེད་རང་ཚོ་སྒོམ་ཤོག་ཨ། ཡ། སྐར་མ་5་ཅིག་ཤུགས་རྒྱབ་ཤོག་ཨ། དེ་ཡ་སྐུ་གཟུགས་ཡ་ལྷོད་ལྷོད་ཅིག་བཞུགས། ད་དང་པོ་ཉིད་ལ་ཡ། ཨ་ནི། སེམས་བསྐྱེད་ཀྱི་ཕན་ཡོན་དེ་ཅིག་སྒོམ་གནང་ཤོག་ཨ། རེད་བ། ད་སེམས་བསྐྱེད་ཀྱི་ཕན་ཡོན་དེ་སྐར་མ་2་ཡིན་ད། སྐར་མ་2་སྒོམ་ཤོག་ཨ། ད་གཞན་དག་ག་ཡང་མི་འདུག་སེམས་བསྐྱེད་ཀྱི་ཕན་ཡོན་དེ་ཨ་ནི་ཅིག་གི་སྒོམ་པའི་ཁ་ཐུག་དེ་ལ་ཨ་ནི་ཁ་སང་ཡ་གི་བཅོམ་ལྡན་འདས་ཀྱི་གསུང་ནང་ལ་ཞེ་པོ་ཅིག་གསུངས་འདུག་བ། གང་ལྟར་ད་ད་རིང་འདི་འདི་ཡིན་ད། གཙོ་བོ་བཅོམ་ལྡན་འདས་ཀྱི་བཀའ་འགྱུར་ནང་ཡོད་པ་དེ་ཡིན་ད་རེད་བ། བྱང་ཆུབ་སེམས་ནི་སེམས་ཆེ་སྟེ། སེམས་རྒྱུད་ནང་ན་དགེ་བ་མཆོག་ཡོན་ཏན་ཐམས་ཅད་ཕུན་སུམ་ཚོགས། ནད་ཀུན་རབ་ཏུ་ཞི་བར་བགྱིད། ཅེས་ནས་གནས་སྐབས་ཀྱི་ཕན་ཡོན་བྱས། གང་ལྟར་སེམས་བསྐྱེད་ཟེར་མཁན་ཅིག་སྒོམ་ཐུབ་པ་ཡིན་ན་ཕན་ཡོན་ག་རེ་ཡོད་རེད་ལབ་ན་སེམས་རྒྱ་ཆེན་པོ་རླབས་ཆེན་པོ་ཆགས་ཡ། དེ་ནི་ཅིག་ནད་ཕྱི་དང་ནང་གི་ནད་གཙོ་བོ་སེམས་ཀྱི་ན་ཚ་དེ་ཚོ་ཚང་མ་ཞི་འགྲོ་ཡ། ཨ་ནི་སེམས་ཀྱི་དགེ་བའི་ནང་ནས་པའི་མཆོག་ཏུ་གྱུར་པ་ཆེ་ཤོས་ཡིན་པ། ཅིག་སེམས་བསྐྱེད་ལ་བརྟེན་ནས་ཨ་ནི་ཅིག་གནས་སྐབས་དང་མཐར་ཐུག་གི་ཡོན་ཏན་ཐམས་ཅད་རྫོགས་པར་བྱེད་ཐུབ་ཀྱི་ཡོད་པ་འོ་དེ་སྒོམ། དེའི་གཞུག་གུ་དེ་ལ་ཕུགས་ཀྱི་ཕན་ཡོན་དེ་ལ་ཨ་ནི་སེམས་འདི་ལ་ནི་གང་དགའ་བ། ཤཱཀྱ་སེང་གེ་མི་ཡི་མཆོག་སངས་རྒྱས་ཅི་འདྲ་དེ་འདྲར་འགྱུར་བྱས་ནས་རང་ཉིད་ཨ་ནི་པའི་སེམས་བསྐྱེད་དེ་ལ་བརྟེན་ནས་ཨ་ནི་སངས་རྒྱས་བཅོམ་ལྡན་འདས་ནང་བཞིན་ཅིག་ཆགས་འགྲོ་གི་རེད་ཟེར་གྱི་ཡ་གོ་མ། འོ་ཡ། ད་དེ་ནས། སེམས་འདི་ལ་ནི་གང་དགའ་བ། ཤཱཀྱ་སེང་གེ་མི་ཡི་མཆོག། སངས་རྒྱས་ཅི་འདྲ་དེ་འདྲ་འགྱུར་ཟེར་ནས་བྱང་ཆུབ་སེམས་ལ་བརྟེན་ནས་སངས་རྒྱས་གོ་འཕང་ཐོབ་ཐུབ་ཀྱི་རེད་ལབ་རེད་བ། ད་འདི་གི་རྒྱུ་མཚན་ག་རེ་རེད་ཟེར་དུས་དཔག་ཏུ་མེད་པ་རྣམ་པ་བཞི་ཅིག་ད་གིན་བཤད་ཡོད་བ། གང་ཞིག་དཔག་མེད་དུ་གནས་ཏེ། ལུས་ཅན་དཔག་ཏུ་མེད་དོན་དུ་ཟེར་བྱུང་བ། འོ་དེ་དཔག་ཏུ་མེད་པ་རྣམ་པ་བཞི་དེ་བསམ་བློ་བཏང་ནས་དངོས་གནས་བྱང་ཆུབ་སེམས་བསྒོམ་ན་ཕན་ཡོན་འདི་ཡོད་པ་ཐག་ཆོད་པ་རེད་བསམ་དེ་བསྒོམ་ཨ། གོ་བདེ་པོ་བཤད་ན་དུས་དཔག་ཏུ་མེད་པ། ཨ་ནི་དམིགས་པ་སེམས་ཅན་ཐམས་ཅད་ལ་དམིགས་ཙང་དམིགས་པ་དཔག་ཏུ་མེད་པ། ཨ་ནི་དགོས་པ། སེམས་ཅན་ཐམས་ཅད་བདེ་བ་མཐའ་དག་དང་ལྡན་པ་སྡུག་བསྔལ་མཐའ་དག་ལས་བྲལ་བ་ཅིག་ཐོག་ནས་གནང་གི་ཡོད་རེད་བ། དེ་ནི་བྲལ་ནས་ཨ་ནི་འབྲས་བུའི་ཡོན་ཏན་དཔག་ཏུ་མེད་པ་སངས་རྒྱས་ཀྱི་གོ་འཕང་ཐོབ་ཡག་གི་ཆེད་དུ་གནང་གི་ཡོད་རེད། དེའི་ཆེད་དུ་དེ་ནི་དགེ་བ་དཔག་ཏུ་མེད་པ་བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་གི་ཡོད་རེད། འོ་དེ་ཚོ་དགོངས་པ་བཞེས་ཤོག། འོ་ཡ། ད་འདི་གི་ཨ་ནི་དེ་བྱས། ད་དེ་ནས་བདག་གཞན་མཉམ་པ་དེ་ཡིན་ད། ད་འདུག་སེ་དགོངས་པ་བཞེས་ཨ། ད་ངས་མར་ལབ་གི་ལབ་གི་བྱས། དེ་གཅིག་ཡིན་གཅིག་མིན་གཅིག་དགོངས་པ་ཅིག་བཞེས་ཤོག་ཨ། ད་རང་རང་གི་སྨིན་མཚམས་ཀྱི་ཐད་ཀྱི་མདུན་གྱི་ནམ་མཁའ་ལ་བླ་མ་ཐུབ་པའི་དབང་པོ་བཞུགས་ཡོད་བསམ་པ་བྱས། ད་བླ་མ་ཐུབ་པའི་དབང་པོས་ཀྱི་དེ་ནི་རང་ལ་ཡ་ད། དལ་འབྱོར་ཚང་བའི་མི་ཡི་ལུས་རྟེན་དེ་འདྲས་ཅིག་ཐོབ་པ་དེ་ལ་ཡ་ཨ་ནི་མི་ལུས་ཆུད་ཟོས་སུ་མ་བཏང་བ། དེ་ནི་དལ་འབྱོར་གྱི་རྟེན་ལ་སྙིང་པོ་ལེན་ཐུབ་པ་བྱེད་ཤོག་གསུངས་སོང་ཟེར་བ། ད་སྙིང་པོ་དེ་ལ་ཡང་རབ་འབྲིང་ཐ་གསུམ་གྱི་ནང་ནས་ད་སྙིང་པོ་རབ། བྱང་ཆུབ་མཆོག་ཏུ་སེམས་བསྐྱེད་པའི་སྒོ་ནས་བྱང་ཆུབ་སེམས་དཔའི་སྤྱོད་པ་ལ་བསླབ་བྱས་ཨ་ནི་བྱས་ན་སྙིང་པོ་རབ་རེད་བ། འོ་དེ་བྱེད་ཤོག་གསུངས་སོང་བསམ་པ་བྱས། ད་དེ་ནས་སོ་སོའི་ངོས་ནས་ཡང་དལ་འབྱོར་ཚང་བའི་རྟེན་འདི་ལ་ཡང་བྱང་ཆུབ་སེམས་བསྒོམ་པའི་སྒོ་ནས་སྙིང་པོ་རབ་ལེན་ཐུབ་པ་བྱེད་བསམ་པ། བྱང་ཆུབ་སེམས་སྒོམ་ཡས་དེ་ཡང་འཆི་བ་མི་རྟག་པ་ཡིན་དུས་ད་ལྟ་ཉིད་ནས་མ་ཤི་གོང་ནས་ད་ལྟ་ཉིད་ནས་ཨ་ནི་སྒོམ་བསམ་པ། ད་བྱང་ཆུབ་སེམས་དེ་སྒོམ་ཡོང་དུས་སྐབས་འདིར་བདག་གཞན་མཉམ་བརྗེའི་སྒོ་ནས་བྱང་ཆུབ་སེམས་སྒོམ་གྱི་ཡིན་བསམ་པ་དེ་ཅིག་གནང་ང་། ད་བདག་གཞན་མཉམ་བརྗེའི་སྒོ་ནས་བྱང་ཆུབ་སེམས་བསྒོམ་པ་ལ་ས་བཅད་ལྔ་ཡོད་བསམ། ཨ་ལི་ས་བཅད་ལྔ་དེ་མར་བསམ་བློ་བཏང་། ངས་ལབ་གི་ལབ་གི་བྱས། དང་པོ་བདག་གཞན་མཉམ་པ་བྱས། གཉིས་པ་བདག་གཅེས་འཛིན་གྱི་སྐྱོན་བསམ་པ་བྱས། གསུམ་པ་གཞན་གཅེས་འཛིན་གྱི་ཡོན་ཏན་བསམ་པ་བྱས། བཞི་པ་བདག་གཞན་བརྗེ་བ། ལྔ་པ་གཏོང་ལེན་བསྒོམས་ཏེ་སེམས་བསྐྱེད་པའོ། ལྔ། ད་འདི་ནང་ནས་དང་པོ་བདག་གཞན་མཉམ་པ་ཟེར་མཁན་དེ་བསྒོམ་པ་ལ། མདོར་བསྡུས་པ་གཅིག་དང་རྒྱས་པ་གཅིག་གཉིས། ད་ཨ་ལས་ངེད་ལ་མདོར་བསྡུས་གཅིག་བསྒོམ་བསམ་པ་བྱས་ནས། ད་སྤྱོད་འཇུག་ནང་ལ་ཡོད་པ་ནང་བཞིན་བྱས། ཨ་ལས་དང་པོ་མདོ། རེད་བ། ཇི་ལྟར་བདག་བཞིན་སེམས་ཅན་ཉིད། ཇི་ལྟར་སེམས་ཅན་དེ་བཞིན་བདག། བཅོམ་ལྡན་འདས་ཀྱིས་དེ་འདྲའི་གསུངས་སོང་བསམ་པ་བྱས། ད་དེ་ཁུངས་སུ་བྱས་ནས་ཞི་བ་ལྷ་གི་སྤྱོད་འཇུག་ནང་ལ། བདག་དང་གཞན་དུ་མཉམ་པ་ནི། དང་པོ་ཉིད་དུ་འབད་དེ་བསྒོམ། བདེ་དང་སྡུག་བསྔལ་མཉམ་པས་ན། ཐམས་ཅད་བདག་བཞིན་བསྲུང་བར་བྱ། བྱས་ནས། འོ་ད་དེའི་ཁ་ཐུག་དེ་ལ་ཨ་ནི་དེ་གའི་བསམ་བཏང་། བདག་གཞན་སེམས་ཅན་ཐམས་ཅད་བདེ་བ་འདོད་པ་སྡུག་བསྔལ་མི་འདོད་པ་མཉམ་པ། དང་པོ་མཉམ་དུ་གཅིག་བསམ། དེ་ནས་གཉིས་པ། བདག་གཞན་སེམས་ཅན་ཐམས་ཅད་ བདེ་བ་འདོད་པ་ཉམས་པ་བྱས། ད་དེ་ནས་གསུམ་པ། བདག་གཞན་སེམས་ཅན་ཐམས་ཅད་སྡུག་བསྔལ་མི་འདོད་པ་ཉམས་པ་བྱས། ད་དེ་ནས་བདག་གཞན་སེམས་ཅན་ཐམས་ཅད་བདེ་བ་སྒྲུབ་ཡག་དང་སྡུག་བསྔལ་སེལ་ཡག་གི་ཨ་ནི་ཐོབ་ཐང་ཡོད་པ་ཡང་ཉམས་པ་བྱས། ད་དེ་འདྲས་ཉམས་པ་ཡིན་ཙང་། ད་དེ་རྒྱུ་མཚན་ལ་བཀོད། དེ་འདྲས་ཉམས་པ་ཡིན་ཙང་། ད་བདག་གི་ངོས་ནས་གཞན་སེམས་ཅན་གྱི་ནང་ལ་ཡ། ཨ་ནི་རང་ཕྱོགས་ལ་ཆགས་གཞན་ཕྱོགས་ལ་སྡང་། ཉེ་རིང་ཆགས་སྡང་བྱེད་ཀྱི་མི་འདུག་ཉེ་རིང་ཆགས་སྡང་མེད་པའི་སྒོ་ནས་སེམས་ཅན་ཐམས་ཅད་ལ་ཕན་པ་དང་བདེ་བ། ཕན་བདེ། ཕན་བདེ་རིང་ཐུང་མེད་པ་ཞིག་ཨ་ནི་ངས་བྱེད་ཀྱི་ཡིན་བསམ་པ། ཨོ་དེ་འདྲ་ཞིག་བསམ་བཏང་། ཕན་པ་དང་བདེ་བའི་བསམ་སྦྱོར། བསམ་བློ་གཏོང་བ་ཡིན་ན་ཡང་སེམས་ཅན་ཐམས་ཅད་ལ་ཕན་པ་བྱེད་ཡག་གི་བསམ་བློ། བདེ་བ་སྐྱེ་ཡག་གི་བསམ་བློ། སྦྱོར་བ་ལག་ལེན་གྱི་ཐོག་ནས་ཡིན་ན་ཡང་སེམས་ཅན་ཐམས་ཅད་ལ་ཕན་པ་བྱེད་ཡག་དང་བདེ་བ་སྐྱེ་བ་གི་ལག་ལེན་བསྟར་ཡག་དེ་མ་གཏོགས་སེམས་ཅན་གྱི་ནང་ལ་དབྱེ་བ་ཕྱེ་གི་མེད་བསམ། འོ་དེ་འདུག་བྱས་ནས་ཕན་བདེ་བསམ་སྦྱོར་རིང་ཐུང་མེད་པར་བྱ་བསམ་པ་བྱེད་ཤོག་ཨ། ད་ད་རིང་དེ་བདག་གཞན་མཉམ་པ་མདོར་ཙམ་ཅིག་ང་ཚོ་བསྒོམ་པ་རེད། ད་དེ་བཞག་གི་ཡིན་ད།